བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་དེ་ནས་ད་ཁ་སང་དྲ་གྲོགས་གཅིག་གིས་དེ་ནས་ད་ལྟ་ང་ཚོ་གི་ད་སྐུ་ཁ་པར་ཡིན་ན་རེད། དེ་ནས་གློག་ཀླད་ག་རེ་ཡིན་འཆར་ངོས་དེ་ད་སོ་སོ་མར་བརྙན་ཕབ་བྱས། དེ་ནས་ད་མི་གཞན་པ་ལ་ཕར་ལམ་སྟོན་འདྲ་བོ་བྱེད་དགོས་དུས། དེ་ནས་དེ་ནང་ལ་ད་ལྟ་རྟགས་རྒྱག་ཡ་ཅིག་འདུག་ཨ་ནི་ས་ཆ་དེ་ལ་འགྲོ་དགོས་རེད། དེ་ལ་འགྲོ་དགོས་རེད། ད་ངའི་གློག་ནང་གླིང་པའི་རྟགས་དམར་པོ་དམར་པོ་རྒྱག་འོང་ད། འོ་དེ་ག་འདྲ་ཞིག་བྱེད་དགོས་ཡོད་མེད་ག་ནས་དེ་འདྲ་སྐད་ཆ་ཅིག་དྲིས་སོང་། དེ་འདྲ་ཡིན་དུས་ད་དེ་རིང་ངའི་བརྙན་ཐུང་དེ་ནང་ལ་དེ་ནས་ད་སྤྱིར་བཏང་ནས་ངས་ནམ་རྒྱུན་ང་རང་གི་ད་བརྙན་ཐུང་སྒྲིག་ས་ཡོད་ར། ད་བི་ཌིའོ་སྒྲིག་ས་དེ་འདྲ་དེ་ཨ་ནི་བེད་སྤྱོད་ག་འདྲ་ཞིག་གཏང་དགོས་ཡོད་མེད་ད་སྒྲིག་སྟངས་འདྲ་བོ་ཡོད་ར། དེ་རོབ་ཙམ་སྟོན་ཡ་ཡིན། ད་དུང་གཙོ་བོ་རྟགས་དེ་ག་འདྲ་ཞིག་རྒྱག་དགོས་མེད་དེ་ཨ་ནི་ཞིབ་ཚགས་སྟོན་ཡ་བྱས། ཨ་ནི་གཞན་པ་དེ་གི་དེ་རོབ་ཙམ་རོབ་ཙམ་སྟོན་ཡ་ཡིན། ད་ངས་སྤྱིར་བཏང་ནས་ད་ལྟ་བརྙན་ཐུང་སྒྲིག་ས་བེད་སྤྱོད་བཏང་བསྡད་དེ་ཀེམ་ཊ་ཤི་ཡ་ལབ་ཡ་དེ་རེད། ད་ལྟ་ཀེམ་ཊ་ཤི་ཡ་ཐོན་གསར་ཤོས་ནས་ད་ལྟ་དགུ་པ་དང་ཚེག་གཅིག་བྱས་པ་དེ་རེད། ད་དེ་ཡང་ཕབ་ལེན་བྱེད་སྟངས་དང་དེ་སྤྱིར་བཏང་ད་མཉེན་ཆས་དེ་ད་ལྟ་རིན་མེད་ཆགས་ཀྱི་ཡོད་མ་རེད། ཨ་ནི་ཟླ་བ་གཅིག་ཡིན་ན་དེ་འདྲའི་གཅིག་ད་རིན་མེད་བྱས། དེ་ནས་ཕར་ཨ་ནི་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ང་ཚོ་སྒོར་མོ་སྤྲད་ཡ་དེ་སྤྲད་དགོས་ཀྱི་རེད། དེ་འདྲའི་སྤྲད་དགོས་དུས་ད་དེ་སྤྲད་མི་དགོས་པའི་ཐོག་ནས་ད་ཅིག་སོ་སོ་བེད་སྤྱོད་ག་ཚོད་བཏང་དགོས་ན་ད་ག་ཚོད་ཕར་བཏང་ཡ་གི་དེ་ནས་ཐབས་ལམ་འདྲ་བོ་ཅིག་རེད། འོ་དེ་ཐབས་ལམ་ག་འདྲ་ཞིག་སྟོན་དགོས་ཡོད་མེད་དེ་ངས་ཚང་མ་བརྙན་ཐུང་བརྒྱུད་བཟོས་ནས། དེ་ནས་ད་ལྟ་ངོ་དེབ་ཀྱི་ད་ལྟ་ངས་ད་ལྟ་ཁ་པར་གློག་ཀླད་ཤེས་བྱ་གི་ད་ལྟ་དེ་ཡོད། ཨ་ནི་ཤོག་ངོས་སྒང་ལ་བཞག་གི་ཡོད། འོ་དེ་ག་ཟེར་ནས་དེ་ཕེབས་པ་དེ་ག་ལ་ཕེབས་ནས་དེ་གཟིགས་པ་ཡིན་ན་འདི་མཁྱེན་གྱི་རེད་ཞུ་ཡ་ཡིན། ད་དེ་ག་འདྲ་བྱེད་དགོས་ཡོད་མེད་དང་བརྙན་ཐུང་དེ་ག་འདྲ་སྒྲིག་དགོས་ཡོད་མེད་དེ་ནི་ད་ལྟ་གློག་ཀླད་རང་སྟོན་ཡིན། ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནི་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། ད་བརྙན་ཐུང་སྒྲིག་སྟངས་དེ་ད་མགོ་ནས་མར་སྟོན་བསྡད་པ་ཡིན་ན་དེ་ནི་དུས་ཚོད་ཞེ་པོ་ཞིག་ཟ་ས་རེད། བྱས་ཙང་ད་དེ་མགོ་ནས་སྟོན་མི་དགོས་པ་བྱེད་རོགས། དེ་ནས་ནི་རོབ་ཙམ་ངོ་སྤྲོད་བྱས་པ་ཡིན་ན་དེ་ནི་དེ་ལ་སྐྱབས་མཛད་འདྲ་བོ་ཞིག་འདུག་དེ་ང་ཚོ་བརྙན་ཐུང་དེ་འདྲ་དང་སོ་སོ་མི་དགོས་རྒྱུ་དེ་འདྲ་ཐོས་པ་དེ་འདྲ་ཡོད་ན་དེ་གཏུབ་ས་རེད། དེ་ལ་ཡང་རྒྱུ་ད་ག་རང་ཞིག་འདུག་དེ་འདི་ནི་ཁོ་ཚོ་འདྲ་བོ་འདྲ་བོ་རེད། ད་དཔེར་ན་ར། ད་ནང་གི་འདི་ན་ད་མགོ་ལ་བེད་སྤྱོད་ག་རེ་བཏང་ཡོད་མེད་དེ་ད་ཞུས་པ་ཡིན་ན། ད་གལ་སྲིད་ཡང་རྗེས་མ་སོ་སོ་གི་ད་སྤྱིར་བཏང་མཉེན་ཆས་དེ་ང་ཚོ་དེ་མ་རེད། ད་ང་ཚོ་ད་ལྟ་དགོན་པ་སོ་སོ་གི་ན་ད་ལྟ་ཚོགས་ལངས་བརྙན་ཐུང་སྒྲིག་ཡ་འདྲ་བོ་དེ་འདྲ་དང་། ད་ག་ནང་བཞིན་གི་ཡང་གཞན་པ་ད་ལྟད་མོ་འདྲ་བོ་དེ་འདྲ་ཆེན་པོ་དེ་འདྲ་སྒྲིག་ས་ཞེ་དྲག་མ་རེད། ད་ལྟ་ངས་བཟོ་དེ་ནང་བཞིན་ད་ལྟ་ཡུ་ཊུབ་སྒང་ལ་བརྙན་ཐུང་དེ་འདྲ་ད་ཨ་འདྲ་རིགས་དེ་མང་པོ་བཟོ་དགོས་ཡོད་པ་ཡིན་ན་དེ་གལ་ཏེ་བེད་སྤྱོད་གནང་ན་ཡག་པོ་ཡོད་རེད། དེ་འདྲ་ཡིན་དུས། ད་ངས་ད་ལྟ་བར་དུ་ད་དུང་ནང་ལ་ག་རེ་ག་རེ་བེད་སྤྱོད་བཏང་ཡ་མེད་དེ་ནི་ངོ་སྤྲོད་རོབ་ཙམ་བྱས་ར་བ། དེ་ནས་ད་གཙོ་བོ་ད་ལྟ་དེ་ང་ཚོ་དེ་སྒང་རྟགས་རྒྱག་ཡ་དེ་ར་བ། དེ་འདྲ་ཡིན་དུས་ད་ངས་ད་ལྟ་དེ་ནང་ལ་མར་ཡོང་པ་ཡིན་ན་ཨ་ནི་དེ་ནས་དེ་ལ་དུ་ཨ་ནི་ད་ལྟ་ཀ་ལོར་མཐུན་འགྱུར་ར་བ་ཞིག་ད་དེ་ངས་ད་ལྟ་དེ་བེད་སྤྱོད་བཏང་ཤོད་རེད། དུས་བྱས་ར་དུས་ཕར་བྱས་ར་དེ་ག་ཚོད་སྦ་དགོས་ན་དུས་ཕར་བྱས་ཨ་ནི་དེ་དུ་གནས་ཀྱི་བས་ན་འདི་འདྲ་འདྲ་པོ་ཆགས་འགྲོ་གི་རེད། ད་དེ་ནས་དེ་ལ་མར་ཡོང་པ་ཡིན་ན་དེ་ནས་དེ་ལ་ཡང་ད་ནི་བརྙན་ཐུང་གཞན་པ་ཅིག་བཞག་ཡོད་རེད། བརྙན་ཐུང་གཞན་པ་བར་ལ་ད་ནི་དེ་སྔོན་པོ་ཅིག་འདུག་སྔོན་པོ་དེ་ཊ་རན་ཟི་ཤན་ལབ་ཀྱི་རེད། ག་རེ་ཟེར་ན་བརྙན་ཐུང་གཅིག་ནས་གཅིག་ཕར་འགྲོ་དུས་ཁ་ཐུག་ཕར་འགྲོ་མ་བསྡད་སྙིང་རྗེ་པོ་ཞེ་དྲག་ཡོད་མ་རེད། ད་ནི་སྙིང་རྗེ་པོ་ཡོང་ཆེད་དུ་ཅིག་འབྲི་ཡ་ཡོད་རེད། དེ་ལ་འདུག་དེ་ཊ་རན་ཟི་ཤན་ལབ་ཡ་ཅིག་འདུག་དེ་བཞག་ཡ་རེད། ད་དེ་ག་འདྲ་དེ་སྤྱིར་བཏང་ཁོ་རང་དེ་ལ་ཉུང་ཉུང་མ་གཏོགས་ཡོད་མ་རེད། ད་དེ་ག་འདྲ་དགོས་མེད་སོ་སོ་དུས་སུ་བདམས། དུས་སུ་མར་འཐེན་དེ་ག་ལ་དུས་སུ་མར་བཞག་ཤེས་པ་ཡིན་ན། ད་ལྟ་དེ་དམར་པོ་ཆགས་པ་གང་ཡིན་ཟེར་ན་སྔོན་ལ་ཅིག་ཡོད་ར། དེ་མིན་དེ་ད་ལྟ་སྔོན་པོ་ཆགས་པ་རེད། དུས་སུ་གློད་ཤེས་པ་ཡིན་ན་དེ་བདེ་འགྲོ་གི་རེད། དེ་བྱས། བརྙན་ཐུང་དེ་གཉིས་ཁོ་གཉིས་བར་ལ་ཡང་བརྙན་ཐུང་གཅིག་རེད་ཡིན་ན་དེ་གཏུབ་ནས་དེ་ཕར་བྱས་ར། དེ་གཏུབ་དུས་ནི་ག་ས་མཚམས་ག་བ་ཡིན་ན་དེ་ལ་དེ་ཅིག་འདུག་དེ་ཅིག་འདུག་དེ་དེ་སུ་བཞག་དེ་ནས་དེ་ག་ཞིག་པ་གནས་ཡོད་པ་ཡིན་ན་ཨ་ནི་ཁོ་རང་ད་ག་རང་གཏུབ་འགྲོ་རེད། དཔེར་ན་ར། དེ་འདྲ་བོ་ཞིག་གཏུབ་ཡ་ཡིན་པ་ཡིན་ན་དེ་ག་ལ་དུས་སུ་བཞག་ཨ་ནི་དུས་སུ་བྱས་པ་ཡིན་ན། ཨ་ནི་དེ་འདྲ་ཁོ་གཉིས་དེ་ཡང་ཁོ་གཉིས་དང་པོ་གཅིག་རེད། ད་ཡིན་ན་དུམ་བུ་གཉིས་ཆགས་ཚར་རེད། འོ་དེ་འདྲ་བྱས། ཨ་ནི་ད་ག་རང་མཐའ་མ་དེ་ལ་ད་ག་རང་བཞག་དོ། འོ་དེ་འདྲ་བྱས། ཨ་ནི་དེ་འདྲ་ར་བ་ཞིག་རེད། ད་དེའི་སྐོར་དང་ཞིབ་ཕྲ་གི་བརྙན་ཐུང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཡང་མཁྱེན་དགོས་པ་འདྲ་བོ་དེ་བྱས་པ་ཡིན་ན་ཨ་ནི་ངས་ཨ་ནི་དེ་བེད་སྤྱོད་བཏང་སྟངས་ཀྱི་དང་ངས་ག་ཚོད་ཤེས་པ་དེ་ཨ་ནི་ཚང་མ་ཨ་ནི་བརྙན་ཐུང་བཟོ་ཡ་ཡིན། ད་ལྟ་རྟགས་རྒྱག་ས་མཚམས་དེ་སླེབས་ཡོང་དུས་ང་ཚོ་རྟགས་དེ་ག་ལ་རྒྱག་དགོས་ཀྱི་ཡོད་རེད། ད་དེ་ག་ལ་གཞན་ན་རྟགས་རྒྱག་དགོས་ཡོད་མ་རེད། ད་དེ་ནང་ལ་ངས་ག་རེ་བྲིས་ཡོད་ཟེར་ན་ངའི་སྒྲ་དེ་ཏོག་ཙམ་མར་ཆུང་ཆུང་ཡིན་པ་ཆུང་ཡོད་པ་སོང་ཙང་འདི་དེ་ལ་ངས་ཏོག་ཙམ་སྒྲ་དེ་ཆེར་བཏང་ཡོད་རེད། ཏོག་ཙམ་བྱས་རོགས། དྲུག་ལ་སོང་། ད་དེ་ནས་དུ་བ་ལ་ད་རྟགས་རྒྱག་དགོས་ཡ་དམིགས་བསལ་ཡོད་མ་རེད། ད་རྟགས་རྒྱག་དགོས་ས་ང་ཚོ་ད་ལྟ་དྲ་ཚིགས་ཀྱི་སྟོན་ཡོད་རོགས། དེ་ལ་རྟགས་རྒྱག་དགོས་རོགས། འདི་ཚོ་མི་དགོས་བྱས། ཨ་ནི་མར་མར་མར་འགྲོ་རོགས། ད་དེ། ད་དཔེར་ན་ར་ངས་ད་ལྟ་སྦ་སྟངས་རོགས་བྱས་ཏེ་ཆུང་ཆུང་སྟོན་པ་ཡིན་ན། ང་ཚོ་འདི་དེ་ལ་དངོས་གནས་ཇི་ལྟར་ད་ངས་ངོ་དེབ་དེ་འདྲ་ཁ་ཕྱེ་རོགས་བྱས་ཏེ་ཁ་ཕྱེ་ཐུབ་མ་སོང་། འོ་དེ་རེད། དེ་བར་ད་ང་དེ་འདི་ང་ཚོ་དགོས་ཡ་ཟེར་ཡོད་མ་རེད། དེ་མི་དགོས་དེ་འདུག་སེ་ཡར་འགྲོ་ར། ཡར་འགྲོ་ར་དེ་ན། དེ་བྱས་ཡོང་དུས་ད་ངོ་དེབ་ཁ་ཕྱེ་ཡོང་ད། འོ་ད་ག་སེ་ཡར་འགྲོ་ར་དེ་ནས། ཨ་ནི་དེ་འདུག་མར་ཡོང་། ད་ག་རང་མར་ཡོང་པ་ཡིན་ན་ནི་ངོ་དེབ་ཁ་ཕྱེ་ཚར་ནས་ཕར་ཕྱོགས་ད་དགོས་ཡ་དྲ་ཚིགས་དེ་ག་མ་སླེབས་པ་འདུག་སེ་མར་འཐེན་རོགས། འོ་དེ་སླེབས་སོང་། དེ་སླེབས་སོང་དུས་དེ་ག་འདུག་སེ་བཞག་དེ་ནས་དེ་ལ་སྐྱབས་མཛད་འདྲ་བོ་ཞིག་དང་འོ་དེ་གནས་ཀྱང་འགྲིག་གོ་རེད། དེ་གནས་ཀྱི་བས་ན་ཁོ་གཉིས་ཁ་ཁ་མ་ཆགས་པ་གང་ཞིག་ལ་ནི་གང་འོག་ཚང་མ་ཁྱ་ལས་ནི་ཁ་ལོག་ད་གཏུབ་ལ་གོ་རོགས་དེ་བྱ་རུ་རེད། གལ་སྲིད་དེ་བེད་སྤྱོད་བཏང་པ་ཡིན་ན་དཔེར་ན་དེ་ད་ལྟ་སེར་པོ་ཆགས་བསྡད་ཡོད་ཀྱི་ད་དེ་གཅིག་མ་གཏོགས་ནི་བེད་སྤྱོད་བཏང་གི་མ་རེད་ལ་རྦད་ཁ་ཁ་བཟོ་བྱ་གི་རེད། འོ་དེ་བཏང་གི་ཡོད་ཞེས་རེད། ད་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། གལ་སྲིད་ང་དེ་གཉིས་ཀ་ཆ་ལ་དེ་ཕྱེད་ཀ་བཏང་གི་ཡོད་པ་ཡིན་ན། དུས་སུ་མ་བྱས་ར་གཉིས་ཀ་སེར་པོ་བཟོ་དེ་ནས་གཞན་དེ་གནས་པ་ཡིན་ན་གཉིས་ཀ་ཆ་ལ་ཆགས་ཀྱི་རེད། ད་གལ་སྲིད་དེ་འདྲ་མ་བྱས་པ་བྱས་ར་གང་དུ་གཅིག་པོ་དུས་སུ་གནས་ཡ་ནི་དུ་བྱས་པ་ཡིན་ན་གང་དུ་གཅིག་པོ་མ་གཏོགས་འོ་དེ་ཕྱེད་ཀ་ཆགས་ཀྱི་མ་རེད། འོ་དེ་ཁོ་གཉིས་ཁྱད་པར་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད། ད་དཔེར་ན་ངས་ད་ལྟ་ཁོ་ཚོ་ག་རེ་སྟོན་ཡ་རེད་ཟེར་ན་ད་ལྟ་དེ་ལ་དྲ་ཚིགས་སྟོན་ཡ་ར་དྲ་ཚིགས་སྟོན་དགོས་དུས་ད་ད་ལྟ་དེ་དུས་བྱས་པ་ཡིན་ན་ད་སེར་པོ་མཐོང་མེད་དུས་ད་དང་པོ་ཚུར་ཏོག་ཙམ་འཛུམ་འདྲ་བོ་བྱས་པ་ཡིན་ན་དེ་ནས་དེ་ལ་ཨེ་ནི་མེ་ཤན་ཟེར་མཁན་ཞིག་འདུག་དེ་ག་ཅིག་འགྲོ། དེ་ག་ཅིག་འགྲོ་ར་དེ་ནས་དེ་ལ་ཨེ་ནི་མེ་ཤན་ལབ་མཁན་ཞིག་འདུག་ཨ་ལེ་ད་ལྟ་དེ་ཡག་གི་འདུག་ག་རེ་འཛུམ་པེན་ལབ་ཀྱི་འདུག་དེ་ཡག་གི་འགྲིག་གོ་རེད། དེ་ཡང་ཡག་གི་དུས་ད་དུས་སུ་བཏང་དུས་ད་ང་ཚོ་དྲ་ཚིགས་དེ་ནི་བརྙན་ཐུང་དང་མགོ་འགོ་དུ་དང་མགོ་འགོ་དུ་དུས་ཡོད་དུས་དེ་ག་ལ་དུས་སུ་བྱས་ར་དུས་སུ་ཡང་འཐེན། དུས་སུ་ཡང་འཐེན་པ་ཡིན་ན། དེ་ནས་དྲ་ཚིགས་དེ་ལ་གསལ་པོ་མཐོང་སོང་། དེ་ག་དུས་སུ་མཐོང་བ་བྱས་ནི། ད་ག་ནང་བཞིན་ད་དེ་ནི་རྟགས་རྒྱག་དགོས་ར། ད་རྟགས་རྒྱག་ད་གཙོ་བོ་རུ་ཆགས་དགོས་རེད། ད་དེ་ནང་ལ་དུས་སུ་ཡ་ཡག་སྟངས་དེ་ངས་ཐ་མ་ཐ་མ་དུ་རོགས་ཚུ་སྟོན་ཡ་ཡིན། ད་རྟགས་རྒྱག་ས་དེ་ནི་དེ་ལ་ཨ་ནི་དེ་ཅི་དོ་ཨེ་ནི་མེ་ཤན་ཟེར་འདྲ་བོ་ཞིག་དོ་དེ་དེ་ནང་ལ་ཡོད་རེད། དེ་ནང་ལ་བཞག་འོང་དུས་དེ་ནི་གང་དེ་ལ་དང་པོ་དེ་བྱས་ང་ཚོ་ཡི་གེ་ད་རྟགས་དེ་བྱས་ད་ཚུར་ཕྱོགས་དེ་ལ་རྟགས་དངོས་གནས་དེ་རེད། དེ་ནི་དེ་ལ་ཨ་ལེ་དེ་རེད་མི་དེ་དེ་དང་དེ་རེད། དེ་ནི་དེ་ལ་རྟགས་གང་འདྲ་བཞག་དགོས་ན་སོ་སོ་འདོད་པ་ཡིན་སོ་བཞག་ཡ་རོ། ད་ངས་དཔེར་ན་གང་གམ་བཞག་དགོས་པས་ན། གང་ག་དེ་ག་ལ་དུས་གང་ག་དེ་ག་ལ་དུས་གནས་ར་དུས་སུ་འཐེན་པ་ཡིན་ན། དེ་ག་ལ་ཡང་འོང་རེད། དེ་ནི་དྲ་ཚིགས་དེ་ག་ལ་དུས་སུ་བཞག་ད་ཆེ་ཆུང་ག་ཚོད་བཟོ་དགོས་ན་སོ་སོ་ཡོད་པ་ལྟ་བྱས་ར་ཡར་འཐེན་དུས་སུ་ཆེ་ཆུང་བཞག་དེ་ནས་ཕར་རིང་ཐུང་དེ་ད་ག་ཚོད་དགོས་ར་བ་དུས་སུ་བྱས། དེ་ནས་ཚུར་ཕྱོགས་དེ་ལ་ཨ་ནི་དང་པོ་དེ་སྦོམ་ལོས་རེད། ད་སྦོམ་ལོས་ག་ཚོད་ཡོད་དགོས་མེད་བྱས། ད་ག་ནང་བཞིན་དེ་ཐིག་ནེས་ལབ་དུས་མར་ཐིག་ནེས་ལབ་དུས་སྦོམ་ལོས་དེ་རེད། ཨ་ནི་དེ་ལ་ཚོན་ག་རེ་དགོས་མེད་སོ་དེ་བདམས། ཕྱི་ནང་ནང་རྒྱུ་མང་ཆེ་ས་དམར་པོ་ཡག་ནི་ཡག་འདུག་ཨ་ནི་དེ་ནས་དེ་ལ་ཁོ་རང་ཚོའི་ཤར་ཡག་དུས་ཚོད་དུ་དཔེར་ན་ག་འདྲ་ག་ཚོད་ཤར་དགོས་མེད། དུས་བྱས་པ་ཡིན་ན་དེ་ཁོ་རང་ག་ལེ་ག་ལེ་དེ་འགྲོ་བསྡད་ཀྱི་འདུག་ཨ་ནི་དེ་མར་ག་ཚོད་འཐེན་པ་ཡིན་ན་དེ་མགྱོགས་སུ་ཆགས་འགྲོ་གི་རེད། འོ་དུས་བྱས་ར། དུས་བཏང་དགོས་རེད། ད་དེ་ག་ལོག་སོང་དུ་ལྟེམ་ལ་ག་ཚོད་ཡོད་མེད་ལྟ་ས་དེ་དེ་ན་དེ་ག་དྲ་ཚིགས་དེ་ག་ཡོང་དགོས་ཡོད་རེད། ད་ཏིས་རེད་མི་འདུག་ཡིན་ནའི་ད་འགྲིག་གི་འདུག་ག་འདི་མཐའ་མ་དེ་སྐོར་ར་ང་ཚོ་སྟོན་ཡ་དེ་དྲ་ཚིགས་སྟོན་དགོས་ཀྱི་ཡོད་ར། འོ་དུས་བྱས་ར་དེ་ད་ཕར་རིང་པོ་དགོས་པ་ཡིན་ན་མཐའ་མ་དེར་དུས་ཕར་ཡར་བ་ཡིན་ན། དེ་ནས་མདའ་རྩེ་གི་ཡར་མར་གཉིས་ཀ་ཞུ་དང་དེ་རིང་རིང་དང་ཐུང་གར་བཏང་དགོས་ན་སོ་ཡར་འཐེན་མར་བྱེད་ཀྱི་རེད། ཨ་ནི་དེ་ནས་དེ་ལ་ཨ་ནི་ how secure ཨ་ནི is my password ལབ་ཡ་ཞིག་འདུག་དེ་རེད། དྲ་ཚིགས་དེ་ཨ་ནི་དེ་ག་ལ་ཁ་ཕྱེ་བ་ཡིན་ན་དེ། ཨ་ནི how secure is my password ལབ་ཡ་དེ་རེད། ཨ་ནི། ད་ལྟ་ཏིས་ནོར་ད་ད་ལྟ་ནོར་དུ་ཡན་འཇོག་འོ་ནི་ད། ཀོན་ཊོལ་ཛེཌ་བྱེད་རང་ཡན་འཇོག་མགོ་བྱེད་ན། ཡོང་དགོས་ཡོད་རེད། ཨ་ནི་དེ་ནས་དེ་ལ་ཨ་ནི how secure ཨ་ནི is my password ལབ་ཡ་འདུག་དེ་རེད། དྲ་ཚིགས་དེ། འོ་ད་དྲ་ཚིགས་དེ་སྟོན་ཡོང་དུས་ད་ང་ཚོ་ཕར་འཐེན་དགོས་ཡོད་ར། འོ་འཐེན་དགོས་དུས་ད་དེ་བྱེད་ར། དྲ་ཚིགས་དེ། ད་དྲ་ཚིགས་ཁོ་རང་མགོ་ལ་མ་སླེབས་ཐོག་ལ་ཡག་ར་བ་དེ་ནས། ད་གིན་ནང་བཞིན་བྱས་ཨེ་ནི་མེ་ཤན་ནང་འགྲོ་དེ་ནས་དེ་ཡག་ཐ་མ་ལ་འདུག་སེ་བི་རྒྱ་བཏང་། ག་ཚོད་བི་རྒྱ་བཏང་དུ་བཏང་དེ་ག་རེ་ཟིན། ཚོ་ཚང་མ་ཆ་ནས་ནི་འགྲོ་ཡོད་ཅོ་ར་དེ་ཡོད་ར་མ་གཏོགས། ཡང་དེ་སྐྱིད་པོ་ལ་ཕ་བོ་བཟོ་ཡ་དེ་འདྲ་ཡོད་མ་རེད་འདུག་སེ་བྱེད་ར། ད་ད་ག་ཚོད་འཐེན་ཚོ་ཚོ་དེ་ནི་འཐེན་ཚོ་དེ་དེ་ནི་དེ་ལ་ཨེ་ནི་མེ་ཤན་ལབ་ཡ་དེ་ནི་འགྲོ། ཨ་ནི་དེ་དེ་ལ་དེ་ཅི་དོ་དེ་དུས་སུ་བཏང་རོགས་ཅི་དོ་དེ་ག་ལ་འགྲོ་དེ་ནི་སོ་སོ་གང་ག་དུས་སུ་ཕར་འཐེན། ད་དེ་ནི་སོ་སོ་དྲ་ཚིགས་དེ་ག་ལ་ག་ཚོད་དེ་ནི་དགོས་ཡོད་མེད་དུས་སུ་ཕར་བྱེད་ར། མ་དུས་སུ་ཕར་བྱེད། དེ་ནི་ཕར་བྲིས་ཡག་དུས་ཚོད་མ་ཉུང་རུ་བཏང་ན་ཡག་ཡོད་རེད། ད་སྦོམ་ལོས་སོ་སོ་བཏང་ར་དུས་སུ་བྱེད། དྲ་ཚིགས་དེ་ཨ་ནི་དེ་ག་ལ་ཁ་ཕྱེ་བ་ཡིན་ན་དེ། ཨ་ནི how secure is my password ལབ་ཡ་དེ་རེད། ད་དེ་ག་མ་ལས་ཟིན་ན་ད་འགྲིག་ཚར་ར། ད་འགྲིག་ཚར་དུས་ད་ང་ཚོ་ད་ལྟ་དེ་ལ་ཡ་འཐེན་གྱི་དུས་ད་མ་བཏང་དགོས་ར། མ་བཏང་དགོས་དུས་ད་ག་ནང་བཞིན་དེ་ལ་ཨེ་ནི་མེ་ཤན་ལབ་ཡ་དེ་ན་འགྲོ། དེ་ནི་དེ་ལ་དེ་ཨ་ནི scale to ཨ་ནི fit ཟེར་གྱི་དེ་ག་ནས་ཡོད་པས་ན་ཨ་ནི་སྔས་མ་ད་རང་ཅག་ལས་དེ་གི་རེད། འོ་འདུག་སེ་བྱས། སྔས་མ་ནི་ད་སོ་སོ་དྲ་ཚིགས་ག་འདྲས་ཅིག་འཛུལ་བ་ཡིན་ན་དེ་ནི་གང་དེ་ལ་སི་ཀིའུར་ཟེར་གི་འདུག་སི་ཀིའུར། ཡང་རྒྱུ་དེ་ལ་ཅིག་དགོས་ད་དེ་ནི་དེ་ལ་ད་ད་མི་དགོས་པ་བྱེད་ར། ད་རྗེས་མ་དེ་ལ་དེ་བེད་སྤྱོད་བཏང་ན་འགྲིག་གི་རེད། དཔེར་ན་ར་ད་ལྟ་གང་དེ་ལ་ལྟ་གི་ཡོད་ར་དེ་མི་དགོས་པ་བྱེད་ར་འདུག་སེ་བྱས། དེ་ཅིག་གཏུབ་ར། དེ་གཏུབ་ཡ་དེ་ག་རེ་ཟེར་དུས་ད་ལྟ་ངེད་ཀྱི་ད་ལྟ་དེ་ལ་ཡང་བརྙན་ཐུང་ཁ་ཤས་མཐོང་ཡོད་ཀྱི་རེད། ད་ལྟ་ཙིག་ཙིག་བྱོས་འོ་དེ་གི་ཡང་ཚུར་འཛུམ་བྱེད་དེ་འདྲ་བོ་ཞིག་ད་འོ་དེ་སྟོན་པ་ཡིན་ན། དེ་ག་ལ་འདུག་སེ་ཡ་ར་དེ་ལ་ཙིག་ཙིག་གསུམ་ཡོད་རེད། ད་སོ་སོ་ག་རེ་བདམས་དགོས་ན་དེ་བདམས། འདུག་སེ་མ་འཐེན་མ་འཐེན་ར་དེ་ག་ལ་འདུག་སེ་ཡ་གི་འགྲིག་གི་རེད། ད་ལྟ་འདི་ལ་གང་དུ་སྐད་རེད་འོ་དེ་དེ་ར་བརྙན་རང་ར་འོ་དེ་རྒྱག་དགོས་ཀྱི་རེད། ད་ཙིག་ཙིག་ད་ལྟ་དེ་ག་ལ་འོར་ད་ཁོ་རང་བརྗོད་ར་དེ་ཁོ་རང་རང་གི་རི་ཀོཌ་བྱེད་རྒྱུ་གི་དང་། ད་བརྙན་ཕབ་བྱེད་རྒྱུ་གི་དེ་ནི་བརྙན་ཐུང་མེད་ན་རྒྱག་ཡ་ཡོད་མ་རེད། འདིར་ཁ་འདི་དགའ་བོ་དེ། འོ་དེ་འདྲ་ཅིག་རེད་ཞུ་ཡས་ཡིན། འོ་ད་དེ་འདྲ་ཅིག་རེད་ཞུ་ཡས་ཡིན། དེ་ནས་དེ་རིང་དེ་བརྙན་ཐུང་ད་ག་ཚོད་བྱས་ཡིན། ད་རིང་མོ་རབ་ཆགས་སོང་། ད་དེ་ནས་ད་ངས་ལབ་ཡ་དེ་ད་ངས་བརྙན་ཐུང་འདྲ་བོ་དེ་འདྲ་སོ་སོ་དེ་ནས་པར་དང་སྒྲ་ག་རེ་བླུག་ཡོད་པ་ཡིན་ན་དེ་ནས་དེ་ལ་ཞིག་ཏོག་སྡོམ་རྟགས་ཞིག་ཏོག་དེ་ག་ཅིག་ནས་དེ་ནས་དེ་ལ་ཨིན་པུཊ་མི་ཌི་ཡ་ལབ་ཡ་ཞིག་དེ་ག་འགྲོ། དེ་ནས་སོ་སོ་སྒྲ་དང་ག་རེ་ཡིན་ན་ཐུགས་སུ་བསྡམས་ནས་ནི་ཨོ་པན་ལབ་ཡ་ཞིག་དེ་ཡང་སླེབས་བསྡད་ཀྱི་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རིང་བརྙན་ཐུང་དུ་ད་ག་ཚོད་ཡིན། དེ་ནས་ད་བརྙན་ཐུང་དེ་ཕན་ཐོགས་པོར་བྱུང་མེད་ན་བརྗོད་དགོས་གང་མང་གནང་རོགས་གནང་། ད་ག་ནང་བཞིན་ངའི་ཡུ་ཊུབ་ཅེ་ནལ་ཐོག་ལ་དེ་ནས་སབ་སི་ཀ་རེབ་བྱས་མེད་ན་ཨ་ནི་སབ་སི་ཀ་རེབ་བྱེད་རོགས་གནང་། ཐུགས་རྗེ་ཆེ།